ད་ངག་འཁྱལ་གྱི་སྡིག་པ་ཟེར་རྒྱུ་ཅན་གྱི་ཡོད་རེད་བ། ང་རང་ཚོ་གི་ངག་འཁྱལ་བཤད་ཡ་ལ་དཔེ་མ་སྲིད་དགའ་པོ་ཡོང་གི། དེ་རིང་ཁ་སང་མི་ལ་དེ་ཁ་ཟ་རྒྱུ་གི་མི་འདུག་མི་ཤུགས། རྒྱ་གན་རྒྱུ་གི་མི་ཤུགས། དེ་དུས་ཚོད་འདྲ་སྟོང་པ་ཅིག་རག་འོང་དུས་དེ་ནས་ཚེ་རབས་ཐོག་མ་མེད་པ་ནས་ལུས་ཚོགས་མ་བསགས་པའི་ལུས་རྐྱང་རྐྱང་། ངག་ཚོགས་མ་བསགས་པ་སེམས་ཚོགས་མ་བསགས་པ་རྐྱང་རྐྱང་ཡིན་དུས་དེ་ནས་ཅིག་རྒད་པོ་ཡིན་ཀྱང་འདྲ་བྱིས་པ་ཡིན་ཀྱང་འདྲ་སུ་ཡིན་ནའང་ཁྱད་པར་དུ་ཡ་རྒད་རྒོག་དེ་ཚོ་ཐམས་ཅད་སྡུག་ཆེ་རིགས་དེ་ཚོ་ཐམས་ཅད་གཉིས་རེ་ཚ་ཚོགས་སོང་ན་བླ་རྒན་དེ་ཚོ་ཚོགས་འོང་དུས་བླ་མ་གཉིས་རེ་ཚ་ཚོགས་སོང་ན་གཞན་ལ་སྐུར་འདེབས་བྱེད་རྒྱུ་ཅིག་འགོ་བཙུགས། ལོག་ལྟ་བྱེད་རྒྱུ་སྐུར་འདེབས་བྱེད་རྒྱུ་དེ་ནི་སྨྲ་ཤ་སྨྲ་ལྕེ་བྱེད་རྒྱུ་གཞན་ལ་བཤད་རྒྱུ་བྱེད་རྒྱུ་དེ་ནི་གཞན་ལ་སྐྱོན་འཛུགས་རྐྱང་རྐྱང་ཅིག་བྱེད། བཤད་རྒྱུ་གཅིག་གི་ངོ་མ་རང་གང་ལ་གནས་ཡོད་རང་ནམ་ཤི་ག་དུས་ཤི་ཤི་ནས་གང་འགྲོ་ཙམ་ཡང་མི་ཤེས་མཁན་གཅིག་གིས་ཨ་ཏོ་ཀྱི་འཛམ་བུ་གླིང་གི་ཆེ་རིགས་ཆེ་ས་ཨ་མི་རི་ཀ་ལ་འགྲོ་སོང་ཚོགས་འདུའི་ནང་ནས་དོན་འོང་ཟིན་འདྲ་ཅིག་རྒྱ་ནག་གི་ཚོགས་འདུའི་ནང་ནས་ད་ནང་དོན་འོང་ཟིན་འདྲ་ཅིག་བཤད་གང་ཞིག་མི་ཤེས་ཤེས་མདོག་ཅིག་ཏུ་དེ་ནི་རྒྱ་གར་ཆེ་རིགས་ཐམས་ཅད་ཀྱི་ཡིན་དེ་གི་དེ་ཟེར་གི་འདུག་མི་འདི་དེ་ཟེར་གི་འདུག་ཟེར་བྱས་ནས་ཏུ་དེ་ནི་འཆལ་གཏམ་ཅིག་བཤད་འདུག་ཁུངས་ཡོད་མ་རེད། ལམ་ཡོད་མ་རེད། བདེན་པའི་དཔང་རྟགས་ཟེར་བའི་ཚིག་གཅིག་བསྟན་རྒྱུ་ཡོད་མ་རེད་དེ། དེ་ཡིན་ནོ་འདི་ཤ་ཡོད་ནོ་ཤ་དེ་འདྲ་བཤད། དེ་རྒད་རྒོག་ཐམས་ཅད་དེ་རིགས་ད་ཅི་ཅི་བླ་རྒན་གཅིག་པོ་མ་རེད། ཁྱིམ་པ་ཕོ་མོ་ཐམས་ཅད་གཉིས་རེ་འཛོམས་སོང་ན་ཡང་ལྷ་བླ་མ་མན་ཆོད་དང་མ་རྒན་གྱི་ཅི་ཞ་སུ་བྱིས་པ་ཡན་ཆོད་དེ་བཤད་རྒྱུ་རྐྱང་རྐྱང་ཞིག་གཞན་ལ་སྐྱོན་འཛུགས་ཀྱི་བྱེད་སྐྱོན་འཛུགས་ཀྱི་བྱེད་སྐྱོན་འཛུགས་བྱེད། སྐྱོན་འཛུགས་ཟེར་བའི་གི་ཡུལ་ཁོ་རང་ཕ་གི་ལ་སུ་ཡིན་ན་ར་བཟང་ན་བཟང་བའི་ཡུལ་ངན་ན་ངན་པའི་ཡུལ་འདྲ་ན་འདྲ་བའི་ཡུལ་དེ་ཡུལ་དེ་གི་གནས་ལུགས་ནི་ལྟ་བུ་ལྟ་གི་མ་རེད། མཐོང་མཐོང་གི་མ་རེད། ཤེས་བུ་ཤེས་གི་མ་རེད། ཨེ་ཤེས་བུ་ལྟ་གི་མ་རེད། བཤད་ནི་བཤད་བསྡད་གི་རེད། ཐག་ཆོད་ཀྱི་བཤད་སྟངས་དེ་ང་རིག་དེ་ཚེ་དེའི་ཚེ་དེའི་དུས་ན་ཅི་དྲན་བྱུང་ན་དེ་རང་ཡིན་སྣང་ཤར་ནས་དེ་བཤད། ཐག་དེ་ཡིན་སྣང་གང་ཡིན་སྣང་ཤར་བ་དེ་ལ་དེ་ཐག་གཅོད་དེ་བྱིན། བཟང་སྣང་ཤར་ཚད་ཐམས་ཅད་བཟང་ཐག་དེ་བཅད་ནས་བཟང་པོ་རང་རེད་ཟེར་ནས་བཤད། དེ་ནི་ཉུང་ཉུང་རེད་མ་གཏོགས་བཤད་རྒྱུ་མ་རེད། མང་ཆེ་ཚད་ཐམས་ཅད་ངན་པ་ཡིན་སྣང་སྡུག་པོ་ཡིན་སྣང་ཅིག་ཤར་འོང་དུས་སྡུག་པོ་ཅིག་རེད་ངན་པ་ཅིག་རེད་ཟེར། སྡུག་ཐག་དེ་རང་གིས་བཅད། ངན་ཐག་དེ་རང་གིས་བཅད། དུས་དེ་ནི་ཐག་གཅོད་དེ་ཞིག་ཅིག་བཤད་འདུག་དུས་སྐོར་བཤད་སྐུར་འདེབས་རྐྱང་རྐྱང་བྱས་ནས། དེ་ངག་འཁྱལ་གྱི་སྡིག་པ་ཟེར་རྒྱུ་དེ་ཁུངས་མེད་བདེན་དཔང་མེད་བདེན་པའི་རྒྱུ་མཚན་ཚིག་གཅིག་མེད་པ་ཅིག་ལ། དེ་ནི་ད་བཅོམ་ལྡན་འདས་ཁོང་རྣམ་པ་ནང་གི་རྒྱལ་བའི་བཀའ་དང་བླ་མའི་ལམ་ཐམས་ཅད་ཚང་མའི་ནང་ལ་བསྟན་འདུག་ཅེས་དེ་རེད། ད་ཚུར་ཉན་ཤེས་མཁན་ཅིག་ནི་བདེན་པའི་གི་བདེན་དཔང་གི་རྒྱུ་མཚན་ཡོད་པའི་གཏམ་ཅིག་ཉན་སོང་། ཕར་བཤད་ཤེས་ན་བདེན་པའི་རྒྱུ་མཚན་ཡོད་པ་ཅིག་གི་ཐོག་ནས་ཤོད་སོང་། ཚུར་ཉན་ན་བདེན་པའི་རྒྱུ་མཚན་མེད་པ་ཅིག་དེ་རྩ་ནས་ཉན་པ་རྒྱ་ལ་མ་ཉན་ན་དགའ་གི་རེད། རྒྱུ་མཚན་མེད་པ་ནི་རྒྱུ་མཚན་མེད་པ་རང་རེད། ཅི་ཕན་རེད་དེ་ཉན་ན། ཕན་མི་ཐོགས་པ་ནི་གནོད་བྱེད་རྫས་རེད། དེ་བཤད་ན་དེ་ནང་གི་རེད། བདེན་པའི་རྒྱུ་མཚན་ཡོད་པ་ཅིག་བཤད་རྒྱུ་ཡོད་ན་ཁྱོད་བཤད་ཤེས་ན་བདེན་པའི་རྒྱུ་མཚན་ཅིག་གི་ཐོག་ནས་ཕར་ཤོད། ཚིག་གཅིག་ཐོག་ཡིན་ན་ཡང་ཁོ་རྒྱུ་མཚན་ཡོད་པ་རང་རེད། ཚིག་གསུམ་བཤད་རྒྱུ་ཡོད་ན་ཁོ་རྒྱུ་མཚན་ཡོད་པ་རང་རེད། བདེན་པའི་རྒྱུ་མཚན་རྩ་ནས་མེད་པ་ཅིག་བཤད་པ་རྒྱ་ལས་མ་བཤད་ན་དགའ་གི། ཁ་མོག་མོག་ཁ་འདྲ་ཟིག་བཙུམ་ནས་བསྡད་ན་དེ་ཡག་ཤོས་དེ་རེད། དེ་མི་ལ་གནོད་བྱེད་དོན་ཡོད་མ་རེད། རང་ལ་སྡུག་སྡིག་པ་འཇལ་དོན་ཡོད་མ་རེད། རང་གཞན་གཉིས་ཀ་ཕུང་ལ་བཞག་དོན་ཡོད་མ་རེད། དེ་ཟེར་རྒྱུ་ཡོད་མ་རེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་སྐྱེ་གང་ཚ་དེ་ཅི་དྲན་ཚད་ཐམས་ཅད་དེ་ང་རུ་དྲན་ཚད་ཐམས་ཅད་ང་རུ་གི་ཡིན་སྣང་ཤར་ཡིན་ཐག་དེ་བཅད། འདི་ནི་ཡིན་དེ་བདེན། དེ་ཅི་དགའ་ཚད་ཐམས་ཅད་ལ་ཅི་མེད་ན་མེད་ཚད་ཐམས་ཅད་ཡོད་པ་རྐྱང་རྐྱང་ཡར་བཟོས་ནས་བཤད་ཡིན་ཐག་བཅད། མི་དགའ་བ་དེ་བརྒྱ་འགྱུར་སྟོང་འགྱུར་གྱི་མང་ཆེ་གི་རེད། མང་ཚད་ཐམས་ཅད་ལ་སྡུག་སྣང་ངན་སྣང་དེ་ངན་ཐག་དེ་རང་གི་ངན་སྣང་ཤར་འོང་དུས་ངན་ཐག་བཅད། སྡུག་སྣང་ཤར་ཚད་ཐམས་ཅད་སྡུག་ཐག་བཅད། དུས་བསྟུན་ནས་བཤད་སྐུར་མ་འདེབས་ཤིག་གཅིག་གིས་སྨྲ་ཤ་མེད་བཅད། སྐུར་འདེབས་ལོག་ལྟ་རྐྱང་རྐྱང་བཅད་བཞིན་དུ། རང་ཉིད་ཤི་མ་ཐག་ནས་ནི་ངན་སོང་འཁོར་བའི་གི་གནས་དེའི་ནང་ནས་ཡི་དྭགས་ཀྱི་ཡུལ་དུ་མ་སྐྱེ་རྒྱུའི་སྤྱོད་པ་ཐུན་མོང་མིན་པའི་ལས་དེ་དག་ང་མི་འགྲོ་སུ་འགྲོ་ཟེར་མི་ལས་ངན་ཐམས་ཅད་བསགས་འགྲོ་འདུག་གི་ཡོད་རེད་བ། དེ་ཁྱད་པར་དུ་ཡང་ད་སྐུར་འདེབས་ལོག་ལྟ་བྱེད་རྒྱུ་དེ་སོགས་ཐམས་ཅད་འདྲ་བོ་བྱེད་མཁན་དེ་དེ་དམན་པ་འདྲ་ཅིག་ཐ་མལ་པ་ཅིག་ཡིན་ཁང་ཞིག་སྐུར་འདེབས་ལོག་ལྟ་འདྲ་ཅིག་བྱེད་ས་དེ་ཡར་སངས་རྒྱས་ཚར་མཁན་འདྲ་བོ། ཡང་ན་ས་བཅུ་གང་རུང་གི་རྟོགས་པ་ཐོབ་བསྡད་པ་འདྲ་བོ། ཡང་ན་འཕགས་པ་དགྲ་བཅོམ་པ་ལ་སོགས་པ་དང་དེ་ཉན་ཐོས་ཀྱི་མཐོང་ལམ་ཡན་ཆོད་ཀྱི་རྟོགས་པ་ཐོབ་བསྡད་པའི་འཕགས་པ་ཐོབ་བསྡད་མཁན་འདྲ་བོ། ཡང་ན་དེ་མ་རེད་ན་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་བསྡད་པ་དེ་སོགས་ཐམས་ཅད་ཚུན་ཆོད་ཀྱིས་སོ་སོར་བཤད་པའི་གི་ལམ་ལ་སོ་སྐྱེའི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་ནའང་བྱང་སེམས་ཚོགས་བཞག་པ་ལྟ་བུ་དེ་སོགས་ཐམས་ཅད་ལ་སྐུར་པ་དེ་འདའ་ན་སྐུར་པ་ཚར་གཅིག་བཏབ་པའི་གི་སྡིག་པ་ག་ཚོད་ཡོད་ཟེར་འདུག་ཆགས་མེད་རིན་པོ་ཆེ་མདོ་ཡི་ནང་ནས་གསུངས་ག་ཡོད་རེད་གོ། མདོ་ཡི་ནང་ནས་གསུངས་བཞག་པའི་དོན་དག་དེ་ཚིགས་བཅད་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལ་བཀོད་གི་ཡོད་རེད། སྤྱོད་འཇུག་གི་ཚིག་རྩ་བའི་ཚིགས་བཅད་བྱས་ནས་བཀོད་བཞག་པའི་དོན་དག་དེ་སོགས་ལ་བརྟེན་ནས་ཡང་། དེ་ནས་ཆགས་མེད་རིན་པོ་ཆེ་ཁོང་རྣམ་པ་གསུམ་ལ་ཁམས་གསུམ་སེམས་ཅན་བསད་ལས་སྡིག་བྱས་པ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར་ནས་དེ་ག་འདྲ་གསུངས་འདུག་ད་ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་ཆེ་རྒྱུ་ཅན་གཅིག་ངག་གི་བཟོ་སྡིག་པ་བཟོ་རྒྱུ་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་རྒྱུ་དེ་རེད་གསུངས་ནས། དེ་ལྟ་བུའི་དོན་མེད་ཀྱི་སྡིག་ཆེན་དེ་མ་བཟོས་ཟེར་ནས། དེ་བསམ་ཨེ་མི་ཐུབ་འདུག་འོ་ད་དེ་རྒྱལ་བའི་བཀའ་རེད། བླ་མའི་ལམ་ཐམས་ཅད་ཚང་མ་ནི་བྱུང་བསྡད་པ། འོ་ད་དེ་སོགས་ཐམས་ཅད་འདྲ་བ་ཡིན། ཧ་ལས་པའི་གི་ལས་ངན་སྡིག་ངན་སྡིག་པ་ཆེན་པོ་ཅན་གྱི་ངང་ངམ་ཤུགས་ཀྱིས་གསོག་གི་ཡོད་རེད། དེ་ལས་ངན་ཐམས་ཅད་དེར་གང་ཚར་བ། དེ་དངོས་གནས་རེད། ད་ལྟའི་མཐོང་བ་ཉམས་མྱོང་གཉིས་ཀ་ངས་ཤེས་ཀྱི་རེད། ཀྱི་མི་ན་ཕར་ལྟ་འདུག་དེ་ཤི་མོ་མ་འདྲ་ཞིག་བླ་རྒན་ཐམས་ཅད་རུག་རུག་འདྲ་ཞིག་ཕུ་ན་ལ་སྐྱེས་ནས་ཁྱིམ་པ་ཕོ་མོ་ཐམས་ཅད་ཁུ་ནུ་ཁུ་ནུ་ལ་ར་ལོ་ཚོ་རུག་རུག་ཞིག་ཤི་མོ་གྲོང་མོ་ཧ་ཧ་ཧི་ཧི་ཟེར་བསྡད། ཤི་མོ་གྲོང་མོ་ཅིག་བསྡད་གི་སོང་སོང་ཅིག་ག་ལེ་སྐྱེས་བོད་འགྲོ་ལོ་ཡ་ཕུ་ན་སྐྱེས་ཉན་གྱི་ན། དེ་ཡ་གི་གི་ཅི་དེ་རྩ་བའི་བླ་མ་གཙུག་གི་ནོར་བུ་མན་ཆོད་ནས་བཟུང་ནས་མ་གི་ཡན་ཆོད་ཚང་མར་སྐུར་འདེབས་ལོག་ལྟ་རྐྱང་རྐྱང་བྱས་ཏེ་བསྡད་ཡོད་རེད། ཡང་ན་ཆོས་ལུགས་ཆེད་དུ་ཆོས་བརྒྱུད་ཅིག་གི་དོན་དག་ལ་སྐུར་འདེབས་ལོག་ལྟ་བྱས། ཡང་ན་མི་དང་མི་རིགས་ཀྱི་བར་ལ་རྩོད། ཡང་ན་ཕོ་མོ་གཉིས་ཀྱི་དོན་དག་ཅིག་བཤད་རེད་ལ་དེ་བསྡད་ཡོད་རེད། འོ་དེ་དེ་ག་ལེ་ད་བ་བོད་འགྲོ་ནི་མ་གཏོགས་ད་འདི་ཚོ་བཤད་རྒྱུ་མི་དགོས་ཏེ་ཉན་པ་ཙམ་གྱིས་ཐོས་པ་ཙམ་གྱིས་དང་ངན་སོང་གནས་ནས་མི་རླུང་སྣ་ཐག་པས་དྲིལ་བ་ནང་བཞིན་བྲོས་འགྲོ་ས་སོང་སོང་ཞིག་བྲོས་འགྲོ་ལས་མ་གཏོགས་མཉམ་དུ་བསྡད་མ་ཕོད་པ་ཞིག་དེ་འདྲ་བསྡད་ཡོད་རེད་གོ། དེ་འདྲ་གང་དེར་དེ་རིང་ཁ་སང་དུས་ཚོད་འགྲོ་ལུགས་རེད་འདུག་བ། ང་ཚོ་གི་དེ་ས་ཆ་གཅིག་པོ་གཅིག་ཏུ་ཕ་ཡུལ་གྱི་མི་གཅིག་པོ་གཅིག་རེད་མི་འདུག་གི། འཛམ་གླིང་གང་ན་སོང་ན་དེ་འདྲ་རེད་དེ་འདུག་བ། དེ་ལྟ་བུ་གི་ཧ་ལས་པའི་གི་སྡིག་པ་ཆེན་པོ་བསགས་འགྲོ་གི་རེད། དེ་ལྟ་བུ་གི་ངང་ཆགས་ཀྱི་སྡིག་པ་དེ་གཞུང་གིས་བསགས་ན། ད་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་ནས་ཁ་གིས་འདོན་རྒྱུ་དང་ལུས་ཀྱིས་ཕྱག་འཚལ་རྒྱུ་ལ་སོགས་པ་དང་ཡིད་ཀྱིས་དད་པ་བྱེད་རྒྱུ་ལ་སོགས་ལུས་ངག་ཡིད་གསུམ་གྱི་ད་ཕྱག་འཚལ་ཚུལ་དེ་ཚད་དང་ལྡན་པ་ཅན་དེ་ཚད་ཁ་ལོངས་མཁན་ཅིག་གི་ཐོག་ནས་དེ་ཉམས་ལེན་བྱེད་དགོས་ཀྱི་རེད་བསམ། ཉམས་ལེན་ཚར་གཅིག་བྱས་པས་དེ་དུས་ད་ལྟའི་བར་དུ་ད་ངང་ཆགས་ཀྱི་སྡིག་པ་ཐམས་ཅད་དེ་ནི་དག་ཐུབ་པའི་གི་ནུས་པ་དེ་ཡོད་ནི་རེད་བསམ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་བཀའ་ལས་གསུངས་བཞག་པ་ནང་བཞིན་གྱི་བླ་མ་དཔལ་ལྡན་ཨ་ཏི་ཤ་གིས་དེ་ནི་ལུང་གི་ནང་ནས་འདི་འདྲའི་ཞིག་གསུངས་དགོས་རྒྱུ་ཅིག་དེ་ལ་རྒྱལ་བའི་བཀའ་དང་བླ་མའི་ལུང་ཟེར་རྒྱུ་གི་དོན་དག་དེ་རེད། ཨེ་རེད། བསླུ་བ་མེད་པ། དེ་བསླུ་བ་མེད་པ་བདེན་པ་ཡིན་པའི་གི་དཔང་རྟགས་ཅི་ཡོད་རེད། ཤཱཀྱ་ཐུབ་པས་འདི་ལྟ་བུ་ཚར་གཅིག་ཡིས་འདོན་པ་ལ་བརྟེན་ནས་འཁོར་དེ་ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ག་ཚོད་ག་ཚོད་བཟོས་ཡོད་རེད་ཟེར་ན་ཀླུ་སྒྲུབ་ཀྱིས་ག་ཚོད་གསལ་པོ་བྱས་ནས་གསུངས་སོང་བ། དེ་ནི་མི་གཅིག་བསད་པའི་གི་སྡིག་པ་ཙམ་དུ་མ་ཟད་པ་ཅིག་གིས་དེ་ནི་མཐོང་སྤང་ཡང་སྤངས་ཚར། སྒོམ་སྤང་ཡང་སྤངས་ཚར། དེ་ནི་ས་དང་པོ་རབ་ཏུ་དགའ་བ་ལ་སོགས་པའི་གི་ས་ལམ་གྱི་རྟོགས་པ་ཅི་རིགས་ཐོབ་པ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པ་ཅིག་གི་ས་ལ་བཀོད་སོང་རེད་གསུངས་སོང་བ། དེ་ཚར་གཅིག་ཡིས་འདོན་པ་ཙམ་གྱིས་དེ་ངང་ཆགས་ཀྱི་སྡིག་པ་ཐམས་ཅད་དག་ནས་དེ་ས་ཐོབ་ལ་ས་ལ་བཀོད་སོང་རྒྱུ་རེད་མ་གཏོགས་ཀྱི་ངང་ཆགས་ཀྱི་སྡིག་པ་ཙམ་ཡང་མ་དག་པ་ལ་དེ་ས་ཐོབ་ཐོབ་རྒྱུ་ཡོད་མ་རེད་བ། ས་ཐོབ་རྒྱུ་ག་འདྲས་རེད། ས་ཐོབ་མཐོང་ལམ་ཐོབ་པ་ཞེས་པ་ལ་མཐོང་སྤང་ཐམས་ཅད་བཅད་ནས་བཀོད་དགོས་ཀྱི་རེད་མ་གཏོགས་མཐོང་སྤང་མ་སྤངས་ཀྱི་མཐོང་ལམ་སར་འགྲོ་ས་ཡོད་རེད་པས། འོ་དེ་དེ་ལྟ་བུ་དེ་བདེན་དཔང་རེད། དེ་ཡིན་ན་བདེན་དཔང་བྱས་ན་དེ་ཁྱད་པར་ཡོད་ཟེར་ན་མདོ་རྒྱུད་གང་ལས་གསུངས་པ་མེད་དུས་ཀྱི་ན་ཇོ་བོ་རྗེ་ཀྱང་འདི་ནས་མ་ལ་དེ་ཁྱད་པར་ཡོད་རེད་ཟེར་མི་འདུག་བ། དེ་ཁྱད་པར་ཡོད་མེད་དེ་ག་ཚོད་དེ་ནུས་པ་ག་ཚོད་ཐོན་པའི་དེ་འདོན་པ་པོ་རང་རང་སོ་སོ་གི་ཐུགས་རྗེ་ནུས་པ། ཆོས་ཆ་ལག་བཅས་པ་དེ་ཚང་མི་ཚང་། ཆ་རྐྱེན་འཛོམས་མི་ཚང་། ནུས་པ་ཚང་མི་ཚང་། དེ་སོགས་ཐམས་ཅད་དེ་རག་ལས་འགྲོ་གི་ཡོད་པ་ཅིག་དེ་རེད། ད་དེ་ཚང་མཁན་ཡིན་ད་ནི་དེ་ཆོས་བྱིན་རླབས་ཆེན་པོ་དེ་ད་དེ་ཙམ་གྱི་ཚར་གཅིག་ཕྱག་འཚལ་བ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་བ་དེ་གི་དུས་ད་ལྟའི་བར་དུ་ངང་ཆགས་ཀྱི་སྡིག་པ་ཐམས་ཅད་སྦྱོང་ཐུབ་པའི་གི་ནུས་པ་དེ་དམ་པའི་ཆོས་འདི་ལ་ཡོད་ནི་རེད་ཟེར་རྒྱུ་ཅན། འོ་ད་དེ་རེད་འདུག་རེད། ཕན་ཡོན་དེ་ད་ཇོ་བོ་རྗེ་གིས་གསུངས་པའི་ཕན་ཡོན་དེ་དེ་རེད། འོ་ད་དེ་བདེ་གཤེགས་ལྔ་པ་ལ་ཕྱག་འཚལ་བ་དེ་ཅི། ད་དེའི་རྗེས་སུ་ད་བདེ་གཤེགས་དྲུག་པ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བརྗིད་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་རེད། དཔའ་བརྗིད་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཡང་དཔེ་ཆ་ཁ་ཤས་ནང་ཁ་ཤས་ནང་ན་ད་པ་ལ་ག་དཔལ་བྲིས་འདུག་ཁ་ཤས་ནི་ད་པ་བ་ག་དཔའ་ཟེར་འདུག་དེ་བ་རྗེས་འཇུག་ཅན་དེ་ནི་ནོར་བ་རེད་གོ། ད་པ་ལ་ག་དཔལ་ཟེར་གི་ཡོད་རེད། དཔའ་བརྗིད་ལ་ཕྱག་འཚལ་ལོ་གསུངས་པ་ཅན། འོ་ད་དེ་རེད། ད་དཔའ་བརྗིད་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཡང་རྒྱལ་བ་ལོངས་སྐུ་གི་རྒྱལ་བ་ཅིག་ཡིན་དུས་ཙང་ནས་དུས་ནམ་རྒྱུན་ལོངས་སྐུ་ཞིང་ཁམས་གང་ལ་ལྡན་གྱི་བཞུགས་མཁན་ཅིག་རེད་ཟེར་ན་ལྷོ་ནུབ་དགའ་བ་དང་ལྡན་པའི་ཞིང་ན་བཞུགས་འདུག་གསུངས་རེད། ལྷོ་དགའ་ལྡན་གྱི་གནས་ན་བཞུགས་ཡོད་གསུངས། དགའ་ལྡན་གྱི་གནས་དེ་ད་ལྟ་33གི་གནས་གཟུགས་ཁམས་ཀྱི་གནས་ལ་དགའ་ལྡན་གྱི་གནས་ལ་རྒྱལ་སྲས་བྱམས་པ་མགོན་པོ་བཞུགས་ནས་ད་མ་འོངས་པ་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་དང་ཤཱཀྱ་ཐུབ་པའི་གི་དེ་ནས་ཡ། གདུལ་བྱ་ཐམས་ཅད་གདུལ་བྱ་ཐམས་ཅད་དེ་ནུབ། གདུལ་བྱའི་གི་བསྟན་པ་དང་བསྟན་པ་ཐམས་ཅད་མ་རེད་མེད་ཚར་དུས་དེ་རྒྱལ་སྲས་བྱམས་པ་མགོན་པོ་རི་བོ་བྱ་རྐང་ལ་ད་དགའ་ལྡན་གནས་ནས་མར་ཕེབས་ཡོང་གི་རེད་བ། དེ་ཕེབས་འགྲོ་བྱས་ནས་རྐང་པ་གཉིས་དུ་མར་བརྐྱངས་ཚར་ནས་དེ་ཡ་གི་དགའ་ལྡན་གནས་ལ་བཞུགས་བསྡད་ཡོད་ཟེར་བ་དེ་དགའ་ལྡན་གནས་དེ་ཁམས་གསུམ་གི་ནང་ནས་ད་ལྟ་དེ་ནས་གཟུགས་ཁམས་གནས་རིས་རྣམ་པ་17གི་ནང་ནས་དགའ་ལྡན་གྱི་གནས་ཟེར་འདུག་ཅེས་དེ་ན་རེད་གོ། དེ་ན་བཞུགས་བསྡད་ཡོད་པ་ཅིག་དེ་དེ་མ་རེད་གོ་འདི། དེ་ནོར་རྒྱུ་ཡོད་མ་རེད། དགའ་བ་དང་ལྡན་པའི་ཞིང་ཟེར་མཁན་དེ་འདི་ཡ་ལྷོ་ནུབ་དགའ་ལྡན་གྱི་གནས་ཟེར་མཁན་དེ་ལོངས་སྐུ་ཞིང་ཁམས་ན་རེད། རྒྱལ་བ་ཐམས་ཅད་སངས་རྒྱས་ཚར་མཁན་གདུལ་བྱ་ཐམས་ཅད་ས་ཐོབ་ཚར་མཁན་རྐྱང་རྐྱང་འདུ་ས་བྱེད་པའི་གི་ལོངས་སྐུ་ཞིང་ཁམས། འོ་དེ་འདྲའི་ཅིག་གི་ ད་ཉི་མ་ཕྱོགས་བཞི་མཚམས་བརྒྱད་ཟེར་བརྩི་འོང་དུས་ཙ་ནས་ལྷོ་དང་ལྷོ་ནས་ཕར་བསྐོར་འགྲོ་བའི་གི་ལྷོ་དང་ནུབ་གཉིས་ཀྱི་མཚམས་དེ། ལྷོ་ནུབ་གཉིས་ཀྱི་མཚམས་དེ་ན་བསྡད་མཁན་ཞིག་དགའ་བ་དང་ལྡན་པའི་ཞིང་ཁམས་ཟེར་ནས་འདི་དགའ་བ་ཁྱད་པར་ཅན་ལྡན་དགོས་པ། ད་དེ་ན་དེ་ལ་ལོངས་སྐུའི་ཞིང་ཁམས་ཡིན་དུས་དགའ་བ་མི་ལྡན་ས་ལ་ག་ལ་ཡོད་དེ་ཨེ་རེད། ད་ལྟ་ཁམས་གསུམ་གྱི་ནང་གི་དགའ་ལྡན་གྱི་གནས་དེ་ལས་ད་ཁྱད་པར་དུ་ལུས་འཕགས་ཏེ་ཁམས་གསུམ་གྱི་དགའ་ལྡན་དེ་ནི་ད་རུང་དགའ་བ་ལྡན་པ་དང་ཁམས་གསུམ་གྱི་ནང་ན་འོག་མིན་གྱི་ཡ། ད་མིའི་ཞིང་ཁམས་ལྟ་བུ་དེ་ཚོ་ཐམས་ཅད་ལྟོས་གང་ན་ད་དགའ་བ་ལྡན་པའི་ཞིང་རེད་དེ། དེ་སངས་རྒྱས་ཚར་བའི་གི་ལོངས་སྐུ་རྒྱལ་བ་གི་ལོངས་སྐུའི་ཞིང་ཁམས་ལྟ་བུ་དེ་འདྲ་རེ་ཡོད་མ་རེད་བ། དེ་དགའ་བ་དང་སྐྱིད་སྡུག་ད་རུང་སྡུག་བསྔལ་དང་སྣ་ཚོགས་ལྡན་ཏེ་ཁམས་གསུམ་འཁོར་བ་རང་རེད་དེ་ཡོད་རེད། དེ་ལྟ་བུ་མ་ཡིན་པ་དེ་ད་དགའ་ལྡན་ཡ་གི་ལོངས་སྐུའི་ཞིང་ན་ཡོད་པའི་དགའ་ལྡན་གནས་ཟེར་གྱི་དེ་ནི་དེ་སངས་རྒྱས་ཚར་བའི་གི་འཕགས་པ་གར་སངས་རྒྱས་ཐམས་ཅད་འདུག་ས་བྱས་པ་འོ་དེ་འདྲའི་གནས་དེ་ལ་བཞུགས་བསྡད་ཡོད་གསུངས་པ་རེད། དེ་བཤད་དུ་ཡོད་གསུངས། ད་དེ་མ་བཅོམ་ལྡན་ཤཱཀྱ་ཐུབ་པས་ལྟུང་བཤགས་འདི་གསུངས་ནས། སྤྲུལ་སྐུ་གི་གདུལ་བྱ་འཇིག་རྟེན་མི་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བ་བྱེད་པའི་དོན་དུ་ལ་དེ་བཅོམ་ལྡན་ཤཱཀྱ་ཐུབ་པས་ལྟུང་བཤགས་འདི་མི་གསུངས། དེ་གསུངས་པའི་དོན་དུ་ཁོང་རྣམ་པ་མར་གདན་འདྲེན་ཞུ་བའི་སྐབས་སུ་དེ་སྤྲུལ་སྐུ་གཅིག་གིས་དེ་སྐུ་བཞེངས་ནས་དེ་མར་ཕེབས་དགོས་པའང་གདན་འདྲེན་ཞུ་དགོས་པ་དེ་འདྲ་ཡིན་དུས་དེ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་པུས་མོ་འདྲ་པོ་གཡས་པའི་གི་ཕྱོགས་དེ་ལ་ལྷོ་ཕྱོགས་རེད་ཡོང་རེད། ལྷོ་ཕྱོགས་དེ་གི་ཕར་རྒྱབ་ལོགས་དེ་ལ་ནུབ་ཕྱོགས་རེད་ཡོང་རེད་བ། གཡས་ཕྱོགས་དང་རྒྱབ་ཕྱོགས་གཉིས་ཀྱི་བར་གྱི་མཚམས་དེ་བར་མཚམས་དེ་ན་ལ་ད་ལྟུང་བཤགས་ཀྱི་ལྷ་འདྲ་པོ་བྲིས་ན་ཚོམ་བུ་འདྲ་པོ་ཡར་བསྒོམ་ན་མདུན་བསྐྱེད་འདྲ་པོ་བསྒོམ་འོང་དུས་མདུན་གྱི་ལྷ་ཚོགས་དེ་འདྲའི་འདྲ་པོ་བྱས་ནས་ད་ཕྱག་པུས་གཡས་པའི་གི་ཕར་རྒྱབ་ཕྱོགས་ཤར་ལས་རྒྱབ་སྐུ་རྒྱབ་ལའང་མ་ཡིན་པ་དེ་ལྷོ་ནུབ་གཉིས་ཀྱི་མཚམས་དེ་ན་ལ་དེ་བཞུགས་ཡོད་གསུངས་ནས་ད་དེ་ཚོ་ཐམས་ཅད་སྤྲུལ་སྐུའི་ཆ་བྱད་ཅན་དུ་བཞུགས་ཡོད་གསུངས། ད་དེ་སྐུ་མདོག་དམར་སེར་ཡིན་གསུངས་རེད་གོ། སྐུ་མདོག་དམར་སེར་ཡིན་པའི་རྒྱུ་མཚན་གྱིས་དམར་པོ་སེར་པོ་གཉིས་ཀྱི་མཚམས་དེ་ན་ཡོད་འདི་རེད་བ། ནུབ་ཕྱོགས་དམར་པོ་བདེ་བ་ཅན་གྱི་ཞིང་ཁམས་རེད་འགྲོ་རེད། བདེ་བ་ཅན་གྱི་ཞིང་ཁམས་ཆོས་སྐུ་སྣང་བ་མཐའ་ཡས་ཞིང་ཁམས་ལ་སྐུ་མདོག་དམར་པོ་རེད། ལྷོ་ཕྱོགས་དཔལ་དུ་ལྡན་པའི་ཞིང་ཁམས་ལ་ལྷོ་ཕྱོགས་རིན་ཆེན་འབྱུང་ལྡན་གྱི་དེ་ནས་ཀྱི་ཞིང་ཁམས་ཡིན་ཏེ་སེར་པོ་རེད། དེ་གཉིས་དམར་སེར་གཉིས་ཀྱི་མཚམས་ཟེར་དུས་ལྷོ་ནུབ་གཉིས་ཀྱི་མཚམས་དེ་ན་ཡོད་པའི་གི་དམར་སེར་འདྲེས་མ་ཅིག་ཡིན་གསུངས་རྒྱུ་ཆེ། ཧ་ཅང་གི་དམར་པོ། དེ་སྣང་བ་མཐའ་ཡས་ལྟ་བུ་མ་རེད། ཧ་ཅང་གི་སེར་པོ་དེ་ནས་རིན་ཆེན་འབྱུང་ལྡན་ལྟ་བུ་མ་ཡིན་པ་དམར་སེར་འདྲེས་མ་ཅན་གྱི་དེ་འདྲ་ཡོད་གསུངས། དེ་གཉིས་ལྷོ་ནུབ་གཉིས་ཀྱི་མཚམས་ལ་ཡོད་པའི་གི་མཚན་གཞིའི་རྒྱུ་མཚན་དེ་རེད། སྐུ་མདོག་དམར་སེར་ཡིན་གསུངས་པ་རེད། ད་གང་གི་སྣང་རྒྱུ་དག་གི་ཕྱག་མཚན་འདྲ་པོ་ཅི་སྣང་ཡོད་རེད་ཟེར་ན་ཉི་མ་དང་པདྨ་དམར་པོ་བསྣམས་པའོ་གསུངས་ཏེ། ད་ནུབ་ཕྱོགས་པདྨ་གི་རིགས་ཅན་སྣང་བ་མཐའ་ཡས་ཀྱི་རིགས་ཅན་ཧ་ལམ་ཉེ་འོང་པའི་རྒྱུ་མཚན་ལ་བརྟེན་ནས་མེ་ཏོག་པདྨ་དམར་པོ། ད་ལག་པ་གཡས་པའི་ནང་ལ་བསྣམས་ཡོད་མེད་འགྲོ། གཡས་པ་གཡོན་པ་ཟེར་གསལ་བོ་གསལ་པོ་ཅི་མིན་གི་དེ་རེད། ཕྱག་གཡས་པའི་ནང་ལ་མེ་ཏོག་པདྨ་དམར་པོ་བསྣམས་ཏེ་ཡོད་པ་ཅན་གྱི། ཕྱག་གཡས་གཡོན་པའི་གི་ནང་ལ་ཉི་མ། དེ་ནས་ཉི་མ་དམར་སེར་འོད་ཟེར་འཕྲོ་བསྡད་པའི་ཅིག་གི་ཉི་མ་བསྣམས་བསྡད་པ་ཅིག་འོ་ད་དེ་འདྲ་ཡོད་ན་དེ་འགྲིག་གི་ཡོད་ས་རེད། དཔའ་བརྗིད་ཟེར་རྒྱུ་ཅན་གྱི་དཔའ་བརྗིད་ཟེར་བའི་རྫོགས་པའི་སངས་རྒྱས་དེ་དྲུག་པ་དེ་གས་དེ་འདྲ་ཕྱག་མཚན་དེ་འདྲ་བསྣམས་ཡོད་གསུངས། ཉི་མ་དང་པདྨ་དམར་པོ་བསྣམས་པའོ་གསུངས་རེད། ད་དེ་འདྲ་ཡིན་དུས་ད་ཁོང་གི་དཔའ་བརྗིད་ཟེར་དུས་གང་ལ་དེ་དོན་དག་ག་རེ་རེད། ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་བདེ་གཤེགས་35ནང་ནས་དྲུག་པ་དེ་ལ་དཔའ་བརྗིད་ཟེར་བའི་མིང་ཁོང་གིས་བཏགས་པ་རེད་དེ། ད་དཔའ་བརྗིད་ཟེར་བའི་དོན་དག་ག་རེ་ཟེར་དུས་དོན་དག་འོང་གཅིག་པ་རེད་དེ་རེད། ཡང་ན་ཡོན་ཏན་ཟེར་རྒྱུ་བསྟན་དགོས་རེད། ཡང་ན་ཡེ་ཤེས་བསྟན་དགོས། ཡང་ན་མཛད་པ་འཕྲིན་ལས་དེ་བསྟན་འདུག་གི་རེད། དེ་གསུམ་མ་གཏོགས་གཅིག་པོ་གི་ད་བརྗོད་བྱ་བསྟན་བྱ་གཞན་དག་གང་ཡང་མེད་པ་རེད། དེ་འདི་དེ་ལ་དཔའ་ནི་ཡེ་ཤེས་དང་ལས་ཏེ་སྔ་མ་བཞིན་དུ་ཤེས་པར་བྱའོ་གསུངས་ཏེ། ད་དཔའ་ནི་ཡེ་ཤེས་དང་གསུངས་ཏེ་གསུངས་ཏེ་དཔའ་ཟེར་མཁན་དེ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པ་ལ། ད་དཔལ་དཔལ་ཟེར་གྱི་ཅན་དེ་སྤྱིར་བཏང་གི་དཔལ་དང་འབྱོར་དང་དཔལ་དང་འབྱོར་བ་ཕུན་སུམ་ཚོགས་པ་ཟེར་ཏེ། བཟང་པོའི་གི་རིགས་ཅན་དང་ངན་པའི་རིགས་རྣམ་པ་གཉིས་ཡོད་པའི་བཟང་པོའི་ཕྱོགས་སུ་གཏོགས་ཚད་ཐམས་ཅད་ཚང་མ་ལ་དཔལ་ཟེར་རྒྱུ་གི་དོན་དག་ཅིག་རེད། དེ་ནས་དེ་བཟང་པོའི་ཡོན་ཏན་གྱི་རྩ་ད་བཟང་པོའི་ཕྱོགས་སུ་གཏོགས་པ་དེ་ལ། དེ་གར་གཟུགས་མཛེས་པ་ཡོད་རེད། དེ་སྒྲ་སྙན་པ་ཡོད་རེད། དྲི་ཞིམ་པ་ཡོད་རེད། རོ་མངར་བ་ལ་སོགས་པ་འདོད་ཡོན་དྲུག་གི་དཔལ་དང་ལྡན་པ་ཟེར་གྱི་དེ་འདྲ་བཞག་ན་བཞག་འགྲོ་ཆོག་གི་རེད། དེ་ནང་བཞིན་ཅན་གཅིག་གི་དཔལ་འདོད་ཡོན་ལྔ་པོ་གཅིག་པོ་ཙམ་མ་ནི་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྤྱོད་པའི་ནུས་མཐུ་ལ་སོགས་པ། སྦྱོང་བའི་ཡོན་ཏན། དོད་པའི་འཇོན་ཐང་། བསགས་པའི་རྒྱུ་ནོར་ལ་སོགས་པ་ཐམས་ཅད་ཚང་མ་བཟང་པོའི་གི་ཕྱོགས་སུ་གཏོགས་ཚད་ཐམས་ཅད་ཚང་མ་ལ་དཔལ་ཟེར་འགྲོ་རེད། དཔལ་ཕུན་སུམ་ཚོགས་པ་ཟེར་ནས་བཤད་འདུག་རྒྱུ་དེ་དཔལ་ཕུན་སུམ་ཚོགས་པ་ཟེར་དུས་བཟང་པོའི་ཡོན་ཏན་ཕུན་སུམ་ཚོགས་བསྡད་པ་དེ་འདྲའི་ཅིག་ལ་དཔལ་ཕུན་སུམ་ཚོགས་པ་ཟེར་འདུག་གི་ཡོད་རེད། དཔལ་དང་བཟང་པོའི་གི་དོན་དེ་དོན་དག་གཅིག་པ་རེད། བཟང་ཕྱོགས་བདེ་ཟེར་མཁན་ལྟ་བུ། དེ་ཡིན་དུས་དེ་ཁོང་གི་ཐུན་མོང་མིན་པའི་དཔལ་ཟེར་མཁན་དེ་ཁོང་གི་ཐུན་མོང་མིན་པའི་ཡོན་ཏན་དང་ཡེ་ཤེས་དང་ཁོང་གི་མཛད་པ་འཕྲིན་ལས་ཐུན་མོང་མིན་ཟེར་བ་དེ་སོགས་ཐམས་ཅད་ཁོང་གི་དཔལ་དེ་རེད། དཔལ། དཔལ་ལ་དགྱེས་ཟེར་དུས་ག་ན་དགྱེས་ཟེར་དེ་ཞེ་ས་ཞུ་དགོས་རྒྱུ་ར། ཞེ་ས་མ་དགོས་ན་སེམས་དགའ་བ་དེ་རེད། སེམས་དགའ་བ། མགུ་བ། སྤྲོ་བ་ཟེར་ནས་ང་རང་ཚོ་གི་ད་ཐ་མ་ཕ་སྐད་སྦྱར་ན་དེ་འདྲ་རེད་བ། ད་དེ་ལ་ཞེ་ས་ཞུ་དགོས་ན་ཐུགས་དགྱེས་པ། སྐུ་བརྙེས་པ་ཐུགས་དགྱེས་པ་ཟེར། སེམས་བརྙེས་པ་བརྙེས་པ་དང་དགྱེས་པ་དེ་དག་ཐམས་ཅད་དོན་དག་གཅིག་པ་རེད། ཐུགས་དགྱེས་ཟེར་དུས་གང་ལ། ད་དགྱེས་ཟེར་དུས་གང་ལ་སེམས་དགའ་བ་དཔལ་ལ་དགའ་བ་ཅན་གྱི། སེམས་ཅན་ཐམས་ཅད་ལ་དཔལ་དུ་སྟེར་བ་བྱེད་པ་ལ་དགའ་བ། སེམས་ཅན་ཐམས་ཅད་ལ་དཔལ་གྱི་དེ་ནི་ཡེ་ཤེས་དང་ཡོན་ཏན་མཛད་པ་འཕྲིན་ལས་དང་བཅས་པ་སྦྱིན་པ་བྱེད་པ། དེ་ལ་ཡང་སྒྲོལ་བ་བྱེད་པ། དེ་ལ་སྒྲིབ་པ་བྱེད་པ། དེ་ལ་ཡང་ཁྲིད་པ་བྱེད་པ། ད་དཔལ་ཕུན་སུམ་ཚོགས་པའི་གི་དོན་གྱི་དངོས་གྲུབ་ལ་ཡང་གཞོལ་བར་བྱེད་པ། སངས་རྒྱས་ཀྱི་སྲས་བསྡུས་ཡོད་པའི་དཔལ་ཕུན་སུམ་ཐམས་ཅད་ཕུན་སུམ་ཚོགས་པ་སེམས་ཅན་ཐམས་ཅད་ལ་མར་སྦྱིན་པ་བྱེད་པ་ལ་ཐུགས་དགྱེས་པ་བྱེད་པ། དེ་འདྲའི་ཕྱིར་དཔལ་དགྱེས་ཟེར་རྒྱུ་གི་དོན་དག་འདྲ་པོ་དེ་རེད། དགྱེས་ཟེར་དུས་གཙོ་བོ་དེ་ད་མཛད་པ་འཕྲིན་ལས་གཙོ་བོ་བསྟན་འདུག་གི་འདུག་བ། དཔལ་ཟེར་མཁན་དེ་གི་གཙོ་བོ་ཡེ་ཤེས་དང་ཡོན་ཏན་དེ་བསྟན་འདུག་གི་འདུག་བ། དེ་དག་ཐམས་ཅད་དོན་དག་དེ་སྔ་མ་ལྟར་དུ་ཤེས་པར་བྱའོ་ཟེར། ད་གིན་གོང་ནས་བཤད་སོང་བ། ཡོན་ཏན་དང་གཅིག་ཡེ་ཤེས་དང་གཉིས། དེ་མཛད་པ་འཕྲིན་ལས་རྣམ་པ་གསུམ་དེ། ལས་དང་བྱེད་ལས་རྣམ་པ་གསུམ་པོ། འོ་ད་དེ་མ་གཏོགས་གཞན་དག་འགྲོ་ས་ཅི་ཡོད་མ་རེད། དེ་བཞིན་དུ་རེད་གསུངས་པ་རེད། ཡོན་ཏན་ནི་རྒྱས་པ་སྟེ། ཡོན་ཏན་ཟེར་རྒྱུ་དེ་ད་ཁོ་ཡོན་ཏན་ཟེར་ན་གཅིག་པ་རེད། སེམས་ཅན་གཞན་དོན་མཛད་པ་བྱེད་པ་ལ་ཐུགས་དགའ་ཞིང་སྤྲོ་བ་བྱེད་པ་ལ་སེམས་དཔའ་སེམས་དཔའ་བྱང་ཆུབ་སེམས་དཔའ་སེམས་དཔའ་ཟེར་འདུག་རྒྱུ། སེམས་དཔའ་བ་དང་། སེམས་ཅན་ཐམས་ཅད་ཀྱི་སངས་རྒྱས་བཟོ་བ་བྱེད་པ་མི་ཞུམ་པ་སེམས་དགའ་ཞིང་ནས་སྤྲོ་བས་ན་དཔའ་བ་སེམས་དཔའ་ཟེར་གི་རེད་བ། འོ་དོན་དག་ཐམས་ཅད་དེ་དང་ཧ་ལམ་གཅིག་པ་ཡིན་དུས། དེ་ཡང་དཔལ་ནི་ཡེ་ཤེས་དང་ལས་ཏེ། དེ་སྔ་མ་བཞིན་དུ་ཤེས་པར་བྱའོ་གསུངས་ཏེ། འཕྲིན་ལས་དང་ཡོན་ཏན་དེ་སོགས་ཐམས་ཅད་བསྟན་བསྡད་ཡོད་རེད་གསུངས། ཡོན་ཏན་ནི་རྒྱས་པ་སྟེ། ཐུགས་རྗེ་ཆེན་པོས་སེམས་ཅན་གྱི་དོན་མཛད་པ་ལ་ཐུགས་བཞུགས་པའོ་གསུངས་འདུག་གང་ལ། ད་ཁོང་གི་ཡོན་ཏན་དང་གཅིག་ཡེ་ཤེས་དང་གཉིས། མཛད་པ་འཕྲིན་ལས་དེ་དག་ཐམས་ཅད་མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མ་ཚར་བར་དུས་དེ་སྲིད་དུ། དུས་ནམ་དུ་ཡང་མི་དགའ་བ་མེད་པར་ཁོང་ཐུགས་དགྱེས་ཤིང་དགའ་ཞིང་མགུ་བའི་ཚུལ་དུ་བྱས་ནས་དེའི་དོན་དུ་ལ་ཕེབས། དེའི་དོན་དུ་མཛད་པ་དེ་སྐྱོང་བ་བྱེད་པ་ལ་དུས་ནམ་དུ་དང་ལྷོད་མི་དགོས་པ། དཔའ་ལྷོད་མེད་པ། ཞུམ་པ་མེད་པ་དེ་འདྲའི་ཅིག་གི་དོན་དག་ཅིག་ལ་དེ་བསྟན་འདུག་གི་འདུག་གསུངས་རེད། ཐུགས་རྗེ་ཆེན་པོས་སེམས་ཅན་གྱི་དོན་མཛད་པ་ལ་དེ་ཐུགས་བཞུགས་པའོ། ཐུགས་དགའ་བའོ། ཐུགས་དགྱེས་པའོ། ཐུགས་སྤྲོ་བ་དང་། ཐུགས་མོས་པ་ཆེན་པོ་དང་ལྡན་པ་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། ཐུགས་བཞུགས་པའོ་གསུངས། ད་དེ་གི་དཔལ་དགྱེས་ལ་ཕྱག་འཚལ་ལོ་གསུངས། ཕྱག་འཚལ་རྒྱུ་དེ་གི་བདེ་གཤེགས་དྲུག་པ་ལ་ཕྱག་འཚལ་བ་དྲུག་པ་རེད། ད་དྲུག་པ་བདེ་གཤེགས་དཔའ་བོ་དཔལ་དགྱེས་ལ་ཕྱག་འཚལ་ལོ་ཟེར་མཁན་དེ་གི་དེ་ཕྱག་ཐེངས་རེ་འཚལ་དགོས་པ་ལྟ་བུ་དེ་འདྲ་ཅིག་བྱས་ན། དེ་གི་སྡིག་སྒྲིབ་ག་ཚོད་སྦྱོང་བའི་གི་གཉེན་པོ་གྱུར་གི་རེད། ག་ཚོད་སྦྱོང་བའི་གི་ནུས་པ་ཡོད་པ་རེད། ཕན་པ་ག་ཚོད་ཡོད་རེད་ཟེར་ན། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྒྱལ་བའི་བཀའ་ལས་གསུངས་པ་བཞིན་དུ་བླ་མའི་གི་ལུང་གི་འདི་མ་གསུངས་དུས། དེ་བཞིན་གཤེགས་པ་དཔལ་དགྱེས་ལ་ཕྱག་འཚལ་ལོ། ཞེས་པས་ནི་ཡིད་ཀྱིས་བསགས་པའི་སྡིག་པ་འདག་པའོ་གསུངས་ཏེ། ད་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་དང་སེམས་ཀྱི་སྡིག་པ་རྣམ་པ་གསུམ་ཡོད་པའི་ནང་ནས། ད་སྡིག་པ་ཡིན་ན་ཡང་གཙོ་ཆེ་བ་དེ་རྒྱལ་པོ་བྱས་ནས་བསགས་བཞག་པ་ཅིག་སེམས་ཁོ། སེམས་ཁོ་གི་ནང་ནས་རྒྱལ་པོ་རྣམ་པ་གསུམ་ཡོད་པ་དེ། འདོད་ཆགས་ཀྱི་རྒྱལ་པོ། ཞེ་སྡང་གི་རྒྱལ་པོ། གཏི་མུག་གི་རྒྱལ་པོ་གསུམ་གྱི་གཙོ་བྱས་ནས། དེ་དུག་ལྔ་དུག་གསུམ་ཐམས་ཅད་འཁོར་དུ་བསྐོར་ནས་ཨེ་རེད། མཚུངས་པ་ལྔ་ལྡན་གྱི་ཚུལ་དུ་བྱས་ནས་དེ་སྡིག་སྒྲིབ་རིགས་ཐམས་ཅད་བསགས་བཞག་པ་ཡིན་དུས། ད་སྡིག་སྒྲིབ་ངོ་མ་ཐམས་ཅད་དེ་མཛུབ་ཀྱིས་བཙུགས་ན། མཚན་གཞི་བཞག་ན་བཙུགས་ས་ངོ་མ་འདྲ་པོ་དེ་ལས་དང་ཉོན་མོངས་དེ། ལས་དང་ཉོན་མོངས་དེ་སེམས་སེམས་བྱུང་མ་གཏོགས་ཅི་གཞན། གཟུགས་མ་རེད། སྒྲ་མ་རེད། དྲི་མ་རེད། དེ་ཡིན་ན་ལས་སླ་པོ་རེད། མེ་ལ་བསྲེགས་ན་ཆོག་འདུག་ཆུ་ལ་བསྐོལ་ན་ཆོག་འདུག་ཨེ་རེད། དེ་མིན་པའི་རྒྱུ་མཚན་གྱིས་བསྲེགས་ན་ཚིག་རྒྱུ་མེད་པའི། ཆུ་ལ་བསྐོལ་ན་ཁུ་རྒྱུ་མེད་པའི། ས་ལ་སྦས་ན་རུལ་རྒྱུ་མེད་མཁན་དེ་བཟོ་མེད་པ་བཟོ་ཐབས་མེད་བཞག་རྒྱུ་ཅན་དེ། དེ་ལས་དང་ཉོན་མོངས་དེ་རེད་བ། དེ་སེམས་ཡིན་པའི་རྒྱུ་མཚན་རེད་བ། བརྟེན་ཏེ་དེ་སྡིག་སྒྲིབ་ཐམས་ཅད་ཀྱི་གཙོ་བོ་རྒྱལ་པོ་འདྲ་པོ་དེ་སེམས་ཀྱི་སྡིག་པ་དེ་རེད། དགེ་བ་ཡིན་ན་དཔེ་དེ་གི་རེད། དགེ་བ་ཐམས་ཅད་ཀྱི་མཚན་གཞི་བཞག་ན་ངོ་མ་ཐམས་ཅད་འབྱུང་བ་བཞི་གི་འཇིགས་པ་དང་བྲལ་བ་འོ་བྱེད་ཀྱི་དགེ་བ་ངོ་མ་ཟབ་པོ་རྡོ་རྗེ་ལྟ་བུའི་དགེ་བ་དེ་སེམས་ཀྱི་དགེ་བ་དེ་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་རེད། དེ་ནི་ང་རང་ཚོ་ཤེས་པ་ཅན་དེ་ད་སྡིག་པ་ཐམས་ཅད་ཀྱི་གཙོ་བོ་འདྲ་པོ་དེ་སེམས་ཀྱི་སྡིག་པ་དེ་རེད། ལུས་ངག་ཡིད་གསུམ་གྱི་སྒོ་ནས་སྒོ་གསུམ་གྱི་སྒོ་ནས་སྡིག་པ་བྱེད་པ་པོ་དེ་སེམས་ཀྱི་སྡིག་པ་དེ་ཡིན་ཏེ་ལས་དང་ཉོན་མོངས། ད་དེ་དག་ཐམས་ཅད་སྦྱོང་བ་བྱེད་པའི་གི་གཉེན་པོ་གཙོ་བོ་འདྲ་པོ་དེ། ད་དཔལ་དགྱེས་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་གི་ཕྱག་འཚལ་བསྡད་པ་འདི་ཡིན་ན། དེ་ཡིད་ཀྱི་སྡིག་པ་ཐམས་ཅད་སྦྱོང་ཐུབ་ཀྱི་རེད་གསུངས། འོ་ད་དེ་རྒྱལ་བའི་བཀའ་ལས་གསུངས་པ་ནང་གི་བླ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ལུང་གི་ནང་ལ་དེ་འདྲའི་བཤད་ཚུལ་གསུངས་དགོས་རྒྱུ་ཅན་དེ་རེད། རྒྱལ་བའི་བཀའ་དང་ལུང་གི་ལུང་བསླུ་བ་མེད་པའི་ཚད་ངོ་མ་ཅན་དེ་རེད། ཚད་མར་གྱུར་པ་དེ་རེད། ད་དེ་ལ་བདེན་དཔང་ཅི་ཡོད་ཟེར་ན། བདེན་དཔང་སྔ་མ་དེ་དང་གཅིག་པ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་ཚར་གཅིག་གསུངས་པ་འདི་ལ་བརྟེན་ནས་སེམས་ཅན་ག་ཚོད་ཙམ་གྱི་སྡིག་སྒྲིབ་ཐམས་ཅད་སྦྱོང་། ས་བཅུ་གི་མི་མཐུན་ཕྱོགས་ཐམས་ཅད་འོ་ཅི་རིགས་ཐམས་ཅད་སྦྱོང་ནས་ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ལ་ག་ཚོད་ག་ཚོད་བཀོད་ཚར་འདུག་རེད། འོ་དེ་དེ་ལྟ་བུ་ཅན་འདི་ཡོད་པའི་གི་ཕན་པ་ཡོད་པ་དང་ནུས་པ་ཡོད་པའི་གི་དཔང་རྟགས་འདྲ་པོ་དེ་རེད། དེ་དཔང་རྟགས་དེ་ཡོད་པ་ཙམ་གྱིས་དེ་ཡོད་པའི་གི་ཁྱབ་པ་འདྲ་པོ་དེ་འདོན་ཚད་ཐམས་ཅད་ལ་དེ་ལྟ་བུ་གི་དེ་ནི་ནུས་པ་དང་བྱིན་རླབས་དེ་ཡོད་པའི་ཁྱབ་པ་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ནི་ཡོད་མ་རེད། ཡོད་ཟེར་ས་དེ་རྒྱལ་བའི་བཀའ་མིན་གི་ལ་བླ་མའི་ལུང་མི་འདུག་ཟེར་རྒྱུ་ཅན། འོ་ད་དེ་ཡིན་དུས་དེ་གི་ཁྱབ་པ་འདྲ་པོ་ག་ཚོད་ཡོད་མེད་དེ་རང་རང་སོ་སོའི་ད་བློ་ཡི་ནུས་སྟོབས། ལུས་ཀྱི་བྱ་བ། ངག་གི་བཟླས་བརྗོད་ལ་སོགས་པའི་གི་ཚུལ་དེ་སོགས་ཐམས་ཅད་ཚད་ཁ་ལོངས་མི་ལོངས་ཨེ་རེད། གཉེན་པོ་སྟོབས་བཞི་པོ་ཚང་དང་མ་ཚང་། འོ་ད་བྱས་ཟིན་པའི་གི་སྡིག་པ་ཐམས་ཅད་ལ་འགྱོད་པ་གི་འཕྲོ་བརླག་གཏོང་ཐུབ་བྱེད་ཀྱི་ནུས་པས་འདང་གི་འདུག་དང་མི་འདུག་ཕྱིན་ཆད་མི་བྱ་བའི་གི་སྡོམ་པའི་གི་སྡོམ་སེམས་ཀྱི་ནུས་པ་གིས་འདང་མི་འདང་ལྕོགས་མི་ལྕོགས་དེ་སོགས་ཐམས་ཅད་ལ་བརྟེན་ནས། དེ་ནས་ཁྱད་པར་མི་འདྲ་བ་མང་པོ་ཅིག་རེད་འགྲོ་བའི་ཡོད། རྒྱུ་མཚན་ཁྱད་པར་ནི་མེད་པ་ཅིག་དེ་འདྲ་རེད་ཨེ་རེད། དེ་སོགས་ཐུགས་ལ་བཞག་རྒྱུ་ཅིག་ངེས་དགོས་རྒྱུ་ཅིག་དེ་འདྲ་རེད། དེ་ཚད་ཁ་ལོངས་མི་ཅིག་ཚད་དང་ལྡན་པ་ཅིག་བྱུང་ན་ནི་ཆོས་འདི་ལ་ནུས་པ་དེ་ཙམ་ཅིག་ཡོད་ནི་རེད་བསམ། ས་གཅིག་དེ་ཕྱག་འཚལ་བ་བྱས་པ་ཙམ་གྱིས་དཔལ་དགྱེས་ལ་ཕྱག་འཚལ་བ་ཙམ་གྱི་སྒོ་ནས་དེ་ད་ལྟ་བར་དུ་ཡིད་ཀྱི་སྡིག་པ་ཐམས་ཅད་སྦྱོང་ཚར་འགྲོ་གི་རེད་གསུང་རྒྱུ་ཅིག་དེ་འདྲ་རེད། སྡིག་པ་འདག་གོ་གསུངས་འདུག་ད་དེའི་ཚང་ནས་དེ་ནས་བཅོམ་ལྡན་འདས་བདུན་པ་ལ་ཕྱག་འཚལ་བ་རེད་གི། བཅོམ་ལྡན་འདས་བདུན་པ་ཟེར་རྒྱུ་དེ་དཔལ་དགྱེས་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ་སོ། ད་རིན་ཆེན་མེ་ཟེར་མཁན་དེ་བཅོམ་ལྡན་འདས་སྣང་བ་མཐའ་ཡས་རང་རེད། ད་ནུབ་ཕྱོགས་ལ་སླེབས་སོང་བ་ད་གིན་ཤར་ལྷོ། དེ་ལྷོ་ངོ་མ། དེ་ལྷོ་ནུབ་མཚམས་དེ་དེ་ནུབ་ངོ་མ་སླེབས་འོང་། ད་ནུབ་ངོ་མ་སླེབས་འོང་དུས་ཙམ་ནས་ནུབ་སྣང་བ་མཐའ་ཡས་ཀྱི་ཞིང་ཁམས་ཟེར་རྒྱུ་ཅན་དེ་ལ་བཅོམ་ལྡན་འདས་དམར་པོ་མེ་ཡི་རྣམ་པ་ཅན་པའི་ཡོད་བསམ་རྒྱུ་མེ་ཡི་དེ་ནས་འོད་མདངས་ཅན་གྱི་ཡོད་བསམ་རྒྱུ་ཅན་དེ་ད། ཆོས་སྐུ་སྣང་བ་མཐའ་ཡས་ཟེར་ན་འོད་དཔག་ཏུ་མེད་པ་ཟེར་ན་ཡང་། བཅོམ་ལྡན་འདས་རིན་ཆེན་མེ་ཟེར་ན་ལབ་ན་ཡང་ཨེ་རེད། རིན་ཆེན་མེ་ཟེར་ནས་མེ་མིང་བཏགས་ན་ཡང་དོན་དག་བདེ་གཤེགས་སྣང་བ་མཐའ་ཡས་འོད་དཔག་མེད་པ་རང་རེད། འོ་ད་དེ་རེད། ད་དེ་ནུབ་སྣང་བ་དང་ལྡན་པའི་སྤྱན་རྣམས་དམར་པོ་གསུངས་པ་རེད། ད་དེ་ནས་མར་འཇམ་མགོན་ཀླུ་སྒྲུབ་ཀྱི་འགྲེལ་བཤད་རྒྱག་དུས་བཅོམ་ལྡན་འདས་བདུན་པ་དེ་ནི་ནུབ་ལ་བཞུགས་ཡོད་གསུངས་ཀྱི་འདུག་བཞུགས་ས་བྱེད་པའི་ཞིང་ཁམས་འདྲ་པོ་དེ་ལོངས་སྐུའི་ཞིང་ཁམས་ན་ལོངས་སྐུའི་ཞིང་ཁམས་ནུབ་ཀྱི་མཐའ་ལ་ཡོད་རེད་གསུངས། ནུབ་ཀྱི་ཕྱོགས་ལ་ཡོད་དགོས་པ་དེ་སྣང་བ་མཐའ་ཡས་ཟེར་ནས་སྣང་བ་དང་ལྡན་པ་ཟེར་རྒྱུ་དང་འོད་དང་ལྡན་པ་དང་འོད་དཔག་ཏུ་མེད་པ་སྣང་བ་དཔག་ཏུ་མེད་པ་སྣང་བ་མཐའ་ཡས་པ་ཟེར་རྒྱུ་དང་འོད་དཔག་ཏུ་མེད་པ་ཟེར་རྒྱུ་ཐམས་ཅད་དེ་དོན་དག་གཅིག་པ་ཡིན་ཚུལ་དེ་ང་རང་ཚོ་གིས་དེ་ཆགས་མེད་བདེན་མེད་ཀྱི་སྐབས་སུ་ད་བརྒྱ་སྟོང་ཁྲི་མང་པོ་བཤད་ཚར་བ་མ་ཎི་བཞིན་དུ་འདོན་ཚར་དུས་ཙམ་དོན་དག་གཅིག་པ་རེད། དེ་ནས་ལྟ་བུའི་སྣང་བ་མཐའ་ཡས་པའི་གི་ཞིང་ན་བཞུགས་བསྡད་ཡོད་པའི་རྒྱུ་མཚན་གྱིས་སྣང་བ་མཐའ་ཡས་ཟེར་རྒྱུ་འདྲ་བོ་དང་འོད་དཔག་ཏུ་མེད་པའི་གི་ཞིང་ཁམས་ན་བཞུགས་བསྡད་ཡོད་པ་ཡིན་པས་ན་འོད་དཔག་ཏུ་མེད་པ་ཟེར་ནས་འབོད་དགོས་ཀྱི་ཕྱིན། ཁོང་གི་མཛད་པ་དང་འཕྲིན་ལས་འོད་དཔག་ཏུ་མེད་པར་ཁོང་གི་དེ་མཛད་པ་འཕྲིན་ལས་མཁྱེན་པའི་ཡེ་ཤེས་ཀྱི་འོད་སྣང་བ་དེ་དག་ཐམས་ཅད་ནི་མཐའ་ཡས་པ་རེད་ཟེར་ནས་དེ་ང་རང་ཚོ་བཤད་འདུག་རྒྱུ་ཅིག་དེ་རེད། དེ་འདྲའི་ཞིང་ཁམས་ན་ཡོད་རེད་གསུངས་རེད། དེ་ནི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་སྣང་བ་མཐའ་ཡས་ཀྱི་སྐུ་མདོག་འདྲ་པོ་དེ་དམར་པོ་རེད་གསུངས། ད་དེ་མི་ཤེས་རྒྱུ་ཅི་མི་འདུག་བ། ད་དེ་ཡ་གི་དེ་བདེ་བ་ཅན་གྱི་ཞིང་ཁམས་སུ་ཁ་ཝ་ཏི་ཟེར་རྒྱུ་ཅིག་ཞིང་ཁམས་དུས་ནམ་རྒྱུན་བཞུགས་འདུག་ས་དེ་རེད། ལོངས་སྐུའི་ཞིང་ཁམས་དེ་རེད། ད་དེ་ལོངས་སྐུའི་ཞིང་ཁམས་དེ་དེ་ངེས་པ་ལྔ་དང་ལྡན་དགོས་པའི་སྒོ་ནས་ཧ་ཅང་གི་ཤེས་པ་སླ་བའི་རྒྱུ་མཚན་གྱི་ཐོག་ནས་ཁྱད་པར་དུ་འཕགས་པ། ཚར་གཅིག་བཤད་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ཁྱད་པར་དུ་འཕགས་པ། ལོངས་སྐུའི་ཞིང་ཁམས་ཐམས་ཅད་ལས་ཀྱང་ད། ཆགས་མེད་རིན་པོ་ཆེ་གི་གསང་དབང་སོགས་མདོ་གི་མདོ་སྡེ་དང་བཅས་ནས་གསུངས་བཞག་པའི་འོད་མདོ་ནང་ལ་གསུངས་པ་ནང་བཞིན་ཞིག་བདེ་གཤེགས་ཞིང་ཁམས་བྱེ་བ་འབུམ་ཕྲག་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་དག་ཐམས་ཅད་ཕྱོགས་གཅིག་ལ་བཞག་བདེ་བ་ཅན་གྱི་ཞིང་ཁམས་དེ་ཕྱོགས་གཅིག་བྱས་ནས་བདམས་དགོས་ན་ཡང་ད་རུང་བདེ་བ་ཅན་ཞིང་ཁམས་དེ་བདམས་རྒྱུ་མ་ནོར་བ་ཡིན། དེ་དགའ་གི་རེད་གསུངས། དགའ་བའི་རྒྱུ་མཚན་དེ་དེ་དགའ་བའི་ཁྱད་པར་གཉིས་ཀྱི་ཁྱད་པར་དུ་འཕགས་པའི་ཁྱད་ཆོས་གཉིས་ཡོད་པ། བཤད་སླ་བའི་གི་ཁྱད་ཆོས། བཤད་ནས་ཕྱིར་མི་ལྡོག་པའི་གི་ངེས་པ་ཡོད་པའི་གི་ཁྱད་ཆོས། དེ་ནི་ངེས་པ་ལྔ་ལ་ཐུག་བསྡད་ཡོད་ཚུལ་སོགས་ད་བདེ་བ་ཅན་གྱི་ངོ་སྤྲོད་ཡང་ནས་ཡང་དུ་ཁྱེད་རྣམ་པ་ནང་ཞུས་ཚར་བ་རེད། དེ་ཡང་སྤྲོད་ཀྱི་མི་དགོས་འདུག་རེད། དེ་ཡར་དྲན་པ་བྱས་ན་དེ་ག་རང་རེད། དེ་ན་བཞུགས་བསྡད་ཡོད་རེད་བསམ། དེ་ཡིན་དུས་ཁོང་གི་སྐུ་མདོག་འདྲ་པོ་དེ་དམར་པོ་ད་བྱེ་རུ་ལྷུན་པོ་ལ་ཉི་མ་ཤར་བ་ལྟ་བུ་ཡོད་གསུངས་ས་འདྲ་པོ་དང་མེ་ཡི་འོད་ལྟ་བུ་བཙན་གྱིས་ཡོད་པའི་རྒྱུ་མཚན་གྱིས་དེ་རིན་ཆེན་མེ་ཟེར་དགོས་རྒྱུ་འདྲ་པོ་དང་དམར་པོ་ཅིག་ཡོད་རེད་བསམ་རེད། ད་ཁོང་གི་ཕྱག་དེར་དུས་ནམ་རྒྱུན་ཅིག་ཡང་སྤྲུལ་སྐུ་ཆ་ལུགས་ཅན་གྱི་ཡིན་དུས་གང་ལ་ས་ཆོས་སྐུ་གི་དེ་གི་ཆོས་སྐུ་ཆོས་སྐུ་ཆོས་སྐུ་ལོངས་སྐུ་ཆོས་སྐུ་སྤྲུལ་སྐུ་གསུམ་གི་ནང་ནས་ཁོང་ཆོས་སྐུ་སྤྲུལ་སྐུ་ཡིན་པའི་རྒྱུ་མཚན་གྱིས་སྤྲུལ་སྐུ་སྣང་བ་མཐའ་ཡས་ཟེར་ནས་བཤད་གི་རེད། འོ་ད་དེ་སྤྲུལ་སྐུ་ཆོས་སྐུ་ཡིན་པའི་རྒྱུ་མཚན་གྱིས་ཆོས་སྐུ་སྣང་བ་མཐའ་ཡས་ཟེར་གི་རེད་ཟེར། ད་ང་རང་ཚོ་གི་རྒྱལ་བ་སྐུ་གསུམ་དགུ་ཕྲུགས་བཤད་འོང་པའི་སྐབས་སུ་བཤད་འདུག་ཅིག་ཅིག་བསྟན་ཏེ། མདོར་ན་ཕྱག་གཉིས་ཀ་གི་སྟེང་ན་ལྷུང་བཟེད་འཛིན་པ་ཅན་ནམ་རྒྱུན་དེ་རེད་བ། ཁོང་ནམ་རྒྱུན་འདྲ་བོ་ཁོང་གི་གཞུང་སྟངས་འདྲ་བོ་དང་། དེ་ནས་ཆ་བཞག་སྒང་ཚུལ་བཤད་འོང་དུས་གང་ལ་ཕྱག་གཉིས་ཀ་གི་སྟེང་ན་ལྷུང་བཟེད་འཛིན་པ་ཅིག་རེད་དེ། སྐབས་འདི་དུས་ཤཱཀྱ་ཐུབ་པ་གིས་བཅོམ་ལྡན་མི་ཡུལ་ལ་མར་གདན་འདྲེན་ཞུས་ནས་བཅོམ་ལྡན་སྣང་བ་མཐའ་ཡས་ཨེ་རེད། བྱང་ཆུབ་སེམས་དཔའ་35་པོ་གི་མི་བསད་པའི་སྡིག་པ་སྦྱོང་བ་གཙོ་བོ་བྱས་པའི་གི་སྡིག་སྒྲིབ་ཐམས་ཅད་སྦྱོང་བ་བྱེད་པའི་དོན་དུ་ལ་དེ་ཁོང་གིས་མར་གདན་འདྲེན་ཞུས་ནས་འཇིག་རྟེན་མི་ཡུལ་དུ་གདན་འདྲེན་ཞུ་འོང་དུས། སྐབས་དེ་དུས་དེ་ཁོང་གི་བཞུགས་ས་དེ་ཤཱཀྱ་ཐུབ་པའི་ཕར་སྐུ་རྒྱབ་ནུབ་ཀྱི་ཕྱོགས་དེ་ན་དེ་ནི་བཞུགས་ས་འདྲ་པོ་དེ་འདྲ་བྱས་ནས་ད་ང་རང་ཚོ་གི་ཤེས་རིག་འདྲ་པོ་སྒོམ་ན་སྒོམ་སྟངས་དེ་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། མདུན་གྱི་ཕྱོགས་ཀྱི་ནང་གི་ཤཱཀྱ་ཐུབ་པའི་སྐུ་རྒྱབ་ལ་བཞུགས་བསྡད་ཡོད་པ་ཅིག་སྒོམ་ཨེ་རེད། དེ་སྒང་དེ་ནི་ཁོང་བཞུགས་སྟངས་འདྲ་པོ་དེ་སྤྲུལ་སྐུའི་ཆ་ལུགས་ཅན་དེ་གཅིག་པ་རེད་དེ། ཡིན་ན་ཡང་། ད་ཤག་ཉག་ག་བལྟས་ན་ལྷུང་བཟེད་འཛིན་པ་རེད་མི་འདུག་གི། འདི་ན་མར་ཕེབས་ཚར་དུས་སྤྲུལ་སྐུ་མི་ཡུལ་ཞིང་ཁམས་ལ་སླེབས་ཚར་དུས་ཙ་ནས་རིན་པོ་ཆེ་དང་མེ་ཡི་དེ་ནས་དཀྱིལ་འཁོར་བསྣམས་པ་ནི་རིན་ཆེན་མེ་སྟེ་གསུངས་འདུག། ད་ནཱ་གཱརྫུ་ན་དེ་ཀླུ་སྒྲུབ་གསུངས་འདུག་རེད། དེ་གསུངས་དུས་ཙ་ནས་རིན་པོ་ཆེ་དང་གསུངས་དུས་རིན་པོ་ཆེ་དེ་ད་ནོར་བུ་རང་རེད། ནོར་བུ་མེ་འབར་བ་ལྟ་བུ་དེ་འདྲས་ཀྱི་བཏང་བསྡད་ན་ཆོག་གི་ཡོད་རེད། ཕྱག་གཡས་པའི་ནང་ལ་ཕལ་ཆེར་རིན་པོ་ཆེ་ནོར་བུ་དེ། ཕྱག་གཡས་དང་གཡོན་ཟེར་ནས་གསལ་པོ་ཅིག་གསུངས་མི་འདུག་སྟེ། ད་ཕྱག་གཡས་གཡོན་གང་རུང་གཅིག་གི་ནང་ལ་ད་རིན་པོ་ཆེ་ཟེར་དུས་ཕལ་ཆེར་ཕྱག་གཡས་པའི་ནང་ལོགས་ལ་དང་པོ་རིན་པོ་ཆེ་ནོར་བུ་མེ་འབར་ཟེར་མི་ཅིག་ཨེ་མི་ཡོད། འོ་དེ་ནི་ནོར་བུ་འཛིན་བསྡད་པ་ཅན་ཅིག་བྱས། ཕྱག་གཡས་པའི་གི་དཀྱིལ་ན་ཡང་མེ་ཡི་དཀྱིལ་འཁོར་འཛིན་པ་སོགས་དང་དེ་མེ་ཡར་འབར་བསྡད་པའི་གི་དེ་དཀྱིལ་འཁོར་འཁོར་ལོ་དེ་འདྲ་བྱས་ནས། དཀྱིལ་འཁོར་ཟེར་དུས་ག་ལ་ཕལ་ཆེར་འཁོར་ལོ་རྩིབས་བརྒྱད་པ་ལྟ་བུ་མཐའ་ནས་ཡང་མེ་འབར་བསྡད་པ་ཅིག་དེ་འདྲའི་ཅིག་གི་དེ་འཁོར་ལོ་རྩིབས་བརྒྱད་ཀྱི་རྣམ་པ་ཡོད་བསྡད་པ་དེ་དཀྱིལ་འཁོར་གཅིག་གི་དོན་རྟགས་གཉིས་ཀྱི་སྒོ་ནས་དཀྱིལ་འཁོར་གྱི་ཆ་ཚང་མ་ཚང་བསྡད་ཡོད་རེད་བ། དེ་འདྲའི་གི་ཕུན་སུམ་ཚོགས་བསྡད་པ་ལྟ་བུ་དེ་འདྲ་ཅིག་ཕྱག་གཡས་པའི་ནང་བསྣམས་བསྡད་པ་ཅིག་གི་འོ་དེ་འདྲའི་སྒང་ན་འགྲིག་གི་ཡོད་ས་རེད། དེ་འདྲའི་གི་སྒང་ན་བཞུགས་བསྡད་ཡོད་གསུངས་པ་རེད། རྣམ་པ་ནི་ད་དེ་ལ་མིང་འབོད་དགོས་ན་རིན་ཆེན་མེ་སྟེ་གསུངས་འདུག། ད་ཅི། བཅོམ་ལྡན་འདས་འོད་དཔག་མེད་དང་ཅིག་ཕྱག་ཉག་ག་དེ་ན་ལྷུང་བཟེད་འཛིན་མི་འཛིན་ཙམ་གྱི་ཁྱད་པར་རེད་མ་གཏོགས་འདི་ལ་ད་དེ་ཉིན་མོ་ཅིག་བཅོམ་ལྡན་འདས་ཤཱཀྱ་ཐུབ་པས་སྐད་བཏང་ནས་འོ་འཇིག་རྟེན་མི་ཡུལ་དུ་ཕེབས་ཤོག། ད་སྡིག་སྒྲིབ་སྦྱོང་བའི་དུས་ལ་བབ་སོང་ཟེར་ནས་གདན་འདྲེན་ཞིག་སྐད་བཏང་འོང་དུས། དེ་ཅིག་ཅིག་གི་དཔེ་དུ་མ་སོང་ན་ཨེ་རེད། ཕྱག་ཉག་ག་དེ་ན་ལྷུང་བཟེད་ཡོད་བསྡད་པ་དེ་ཕར་བཞག་བྱས་ནས་དེ་ནས་ཁོང་གིས་ཅིག་ཕྱག་གཡས་པའི་ནང་ལ་ནོར་བུ་དེ་བསྣམས། ཕྱག་གཡོན་པའི་ནང་ལ་མེ་ཡི་དཀྱིལ་འཁོར་ཅིག་བསྣམས་ཕེབས་འོང་སོང་འདྲ་ཅིག། འོ་ད་དེ་འདྲའི་སྒང་བཞག་ན་དེ་འགྲིག་གི་ཡོད་རེད། རིན་ཆེན་མེ་སྟེ་གསུངས་རེད།